ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་བོད་ཟླ་6པའི་ཚེས་10དང་2016ལོའི་ཕྱི་ཟླ་8པའི་ཚེས་13རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁྲིག་རྩེ་དགོན་པར་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག་གསེར་རྟ་བླ་རུང་ཆོས་སྒར་ནས་ལྷ་ས་དང་ཆབ་མདོ་སོགས་ཀྱི་གྲྭ་བཙུན་ཚོ་རྒྱ་ནག་གཞུང་གིས་ཕྱིར་འབུད་གཏོང་བཞིན་འདུག་སེར་ཤུལ་རྫོང་སྲིད་གཞུང་གི་སྒོ་ཆེན་གྱི་འགྲམ་དུ་ཞུ་འབོད་གནང་མཁན་དགེ་འདུན་པ་བློ་བཟང་བཟོད་པ་ལགས་རྒྱ་མིས་བཙན་ཁྲིད་བྱས་པ་སོགས་ཐེངས་འདིའི་གསར་འགྱུར་དང་དཔྱད་གླེང་སོགས་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། སྤྱི་ཚེས་11ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་ཁུལ་གྱི་ཁྲིག་རྩེ་དགོན་པར་དད་ལྡན་མང་ཚོགས་ལ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་ཡོད་པ་དང་། ཁྲིག་རྩེ་དགོན་ཡུལ་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཕགས་པ་གནས་བརྟན་ཕྱག་མཆོད་དང་འབྲེལ་བའི་མདོ་ལུགས་གནས་བཅུའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་འདུག་གོང་ས་མཆོག་གིས་སྤྱི་ཚེས་10ཉིན་དབུ་འཛུགས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་བཤད་ལུང་འཕྲོ་སྐྱོང་མཛད་སྐབས། ནང་པ་སངས་རྒྱས་པའི་བསྟན་པ་ད་ལྟ་ཉག་ཕྲ་བ་ཞིག་གི་སྒང་ལ་སླེབས་ཡོད་པའི་སྐབས་དེར། དབང་རྟུལ་དད་པའི་རྗེས་འབྲང་གི་ཐོག་ཕྱིན་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཡུན་རིང་གནས་རྒྱུ་ཁག་པོ་ཡིན་པ་དང་། གལ་ཏེ་དབང་རྣོན་ཆོས་ཀྱི་རྗེས་འབྲང་ཐོག་ཕྱིན་ན་བསྟན་པ་ལོ་ངོ་བརྒྱ་ཕྲག་མང་པོའི་རིང་གནས་རྒྱུ་ཡིན་པ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མས་གཞུང་ཆེན་ཁག་ལ་སློབ་གཉེར་གནང་དགོས་པ་སོགས་ཀྱི་བཀའ་སློབ་སྩལ་གནང་མཛད་འདུག་དེ་ནས་དེ་གར་འདུས་པའི་སེར་སྐྱ་མང་ཚོགས་གྲངས་7000བརྒལ་བར་བྱང་ཆུབ་སེམས་དཔའི་སྡོམ་པ་དང་། ཁྱིམ་པ་ཕོ་མོ་ཚོར་དགེ་བསྙེན་གྱི་སྡོམ་པ་སྩལ་གནང་མཛད་ཡོད་པ་མ་ཟད། སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་བཀའ་དྲིན་ཆེ་གནང་མཛད་འདུག་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚེ་སྒྲུབ་གཙོ་བོ་ནི་འཕྲོད་བསྟེན་ལ་དོ་སྣང་དང་ཟས་སྤྱོད་ཡག་པོ་བསྟེན་དགོས་པ། དེ་བཞིན་སེམས་ཞི་བདེ་བག་ཕེབས་ཀྱི་ངང་གནས་ཐུབ་པ་བྱ་རྒྱུ་དེ་ཡིན་པ་དང་། སེམས་ཞི་བདེ་བག་ཕེབས་ཡོང་བར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་གནང་འདུག་ཡང་བོད་ནང་གི་གནས་ཚུལ་སྙན་སྒྲོན་ཞུ་རྒྱུར། གསེར་རྟ་བླ་རུང་ཆོས་སྒར་དུ་སློབ་གཉེར་ཆེད་འབྱོར་བའི་བོད་ཀྱི་རྒྱལ་ས་ལྷ་ས་དང་ཆབ་མདོ། ནག་ཆུ། དེ་བཞིན་མངའ་རིས་ཕྱོགས་ཀྱི་གྲྭ་བཙུན་རྣམས་ས་གནས་རྒྱ་ནག་གཞུང་གིས་ཐབས་ལམ་འདྲ་མིན་གྱི་སྒོ་ནས་རང་གནས་སུ་ཕྱིར་འབུད་གཏོང་བཞིན་འདུག་འདི་ག་རླུང་འཕྲིན་ཁང་གི་བལ་ཡུལ་གྱི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་སུ་བོད་ནས་མིང་འདོན་གནང་འདོད་མེད་པའི་ཁུངས་ལྡན་མི་སྣ་གཅིག་གིས་ངོ་སྤྲོད་གནང་ཡ་ལ། རྒྱ་ནག་གཞུང་གིས་བླ་རུང་ཆོས་སྒར་ནས་ས་གནས་གཞན་གྱི་བོད་མི་གྲྭ་བཙུན་ཕྱིར་འབུད་བྱེད་པའི་ཐབས་ཇུས་འདྲ་མིན་སྣ་ཚོགས་ལག་བསྟར་བྱེད་བཞིན་པའི་ནང་། གྲྭ་བཙུན་ཁག་ཅིག་ལ་ཁོང་རྣམས་ཀྱི་སྐྱེས་ཡུལ་སྡེ་པ་དང་ཡོང་ཁུངས་ས་གནས་ཀྱི་དགོན་པ་ཁག་ལ་འབྲེལ་བ་བྱས་ཏེ། སྡེ་པའི་མི་སྣའམ་ཡང་ན་དགོན་པའི་འབྲེལ་ཡོད་མི་སྣ་བླ་རུང་སྒར་དུ་འབྱོར་ཏེ། གྲྭ་བཙུན་རྣམས་རང་རང་སོ་སོའི་ས་གནས་སུ་ཕྱིར་ལོག་ཁྲིད་པ་དང་། ཡང་དགེ་བཙུན་ཁག་ཅིག་ལ་ཐོག་མར་བླ་རུང་སྒར་དུ་སྡོད་སྐབས་རྒྱ་ནག་གཞུང་གི་ལས་ཁུངས་སུ་བཀའ་འགུག་བྱས་ཏེ། བླ་རུང་སྒར་ས་གནས་ཀྱི་སྒྲིག་སྲོལ་ལ་ཁ་གཡར་ནས་ཉིན་གྲངས་ཁ་ཤས་དང་སྐབས་རེ་ཟླ་ཤས་ཀྱི་རིང་བཀག་ཉར་བྱས་ཏེ། རྒྱ་ནག་གི་ཆབ་སྲིད་སློབ་གསོ་བརྒྱབ་པ་དང་། དེ་རྗེས་བཙན་དབང་གིས་བླ་རུང་སྒར་དུ་སྡོད་མི་ཆོག་པར་ཕྱིར་འབུད་གཏོང་བ། དེ་མིན་དགེ་འདུན་པ་དང་བཙུན་མ་ཁག་ཅིག་ལ་ཞི་འཇམ་གྱི་ཐོག་ནས་སློབ་གསོ་བརྒྱབ་སྟེ། རང་གནས་སུ་ཕྱིར་ལོག་བྱ་དགོས་པའི་སློབ་གསོ་བརྒྱབ་དང་རྒྱག་བཞིན་པ་རེད་འདུག་དེ་སྔ་2014ལོར་རྒྱ་ནག་གི་འཆར་འགོད་ལྟར་བོད་ལྗོངས་འབྲི་རུ་ཁུལ་ནས་ཡིན་པའི་གྲྭ་བཙུན་རྣམས་གཅིག་ཀྱང་མ་ལུས་པར་བླ་རུང་སྒར་ནས་ཕྱིར་འབུད་བཏང་ཟིན་པ་རེད། བཞུགས་སྒར་རྡ་རམ་ས་ལར་རྒྱ་ནག་གཞུང་གིས་བླ་རུང་ཆོས་སྒར་གྱི་གྲྭ་ཤག་མང་པོ་གཏོར་བཤིག་བཏང་གི་ཡོད་པར་ངོ་རྒོལ་གྱི་ལས་འགུལ་ཞིག་སྤེལ་གནང་འདུག་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་གཟིགས་གནང་འདུག་ཉེ་ལམ་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་བཙུན་ཚོད་འཛིན་དང་བླ་རུང་སྒར་གྱི་གྲྭ་ཤག་གཏོར་བཤིག་འགོ་བཙུགས་ཡོད་པ་ལ་བརྟེན། འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་གི་བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་གཞོན་ནུ་ཚོགས་པ་ལ་སོགས་པ་གི་ངོས་ནས་གསེར་རྟ་བླ་རུང་སྒར་ལ་གདུང་སེམས་མཉམ་སྐྱེད་དང་། རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་དུ། དེ་རིང་སྤྱི་ཟླ་8པ་གི་ཚེས་པ་10གི་དགོང་ཁ་མར་མེ་ཁྲོམ་སྐོར་ཅིག་གནང་སོང་། ཉེ་ཆར་ནས་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་ཆོས་སྒར་གཏོར་བཤིག་དགོས་པ་གི་སྐོར་རེ་ཤོག་ལྷེ་བཞི་ཅན་གྱི་བསྒྲགས་ཡིག་ཟིག་ཡོད་པ་གི་ནང་འཁོད་པ་ལྟར་ན། རྒྱ་ནག་གཞུང་གི་དམིགས་ཡུལ་ནི་སྤྱི་ལོ་2017ལོ་གི་ཟླ་བ་9པ་གི་ཚེས་པ་30གི་སྔོན་ལ་དགོན་པ་གི་མི་གྲངས་5000ལ་ཚོད་འཛིན་བྱ་དགོས་པ་དང་། ཕྱིར་འབུད་བྱས་པ་གི་མི་གྲངས་དང་ཁང་བ་བཤིག་པ་གི་གྲངས་ཀ་གཉིས་ཀ་མཐུན་དགོས་པ། སྡོད་ཁང་གི་གྲངས་འབོར་དང་མི་གྲངས་གཉིས་ཀ་ཕན་ཚུན་དཔྱད་བསྡུར་གྱིས་བརྟག་དཔྱད་བྱ་དགོས་པ། དེ་བཞིན་དགོན་པར་སྡོད་པའི་དད་ལྡན་མང་ཚོགས་དང་གྲྭ་བཙུན་གཉིས་ཀ་སོ་སོར་བགར་རྒྱུ་དང་། བླ་རུང་སྒར་དང་ལྔ་རིག་ནང་བསྟན་སློབ་གླིང་གཉིས་ཀ་ཡང་སོ་སོར་བགར་དགོས་པ། རྒྱ་ནག་གཞུང་གི་སྤྱི་ཚོགས་བདག་གཉེར་བྱེད་ཕྱོགས་ཀྱི་སྲིད་ཇུས་བླ་རུང་སྒར་གྱི་ནང་ལག་ལེན་བསྟར་རྒྱུ་དང་། རྒྱ་ནག་གཞུང་གིས་སྤྱི་ཚོགས་ཞབས་ཞུ་གི་ལས་གཞི་ཟེར་བ་གི་སྲིད་ཇུས་སོགས་སྒར་གྱི་ནང་སྤེལ་དགོས་པར་བཤད་དེ། ད་ཆ་མུ་མཐུད་གྲྭ་ཤག་མང་བོ་ཟིག་གཏོར་བཤིག་གཏོང་བཞིན་པ་མ་ཟད། བླ་རུང་ཆོས་སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ལགས་ནས་རང་སྲོག་བཅད་ཡོད་པར་བརྟེན། བཙན་བྱོལ་བོད་མིའི་ལྟེ་གནས་རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པ། བོད་རང་བཙན་སློབ་ཕྲུག་ཚོགས་པ་དང་ས་གནས་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་བྱས་ཏེ། རྡ་རམ་ས་ལར་སྤྱི་ཟླ་8པ་གི་ཚེས་པ་10ཉིན་གྱི་དགོང་མོར། རྒྱ་ནག་གཞུང་ལ་ངོ་རྒོལ་དང་བླ་རུང་སྒར་རེ་གདུང་སེམས་མཉམ་སྐྱེད་ཀྱི་ཆེད། བོད་མི་དང་ཕྱི་རྒྱལ་བ་སོགས་ཀྱིས་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཟིག་སྤེལ་ཡོད་ཅིང་། སྐབས་དེར་བོད་རང་བཙན་སློབ་ཕྲུག་ཚོགས་པ་གི་བསྟན་འཛིན་ཚེ་ལྷ་ལགས་ནས་བཤད་རྒྱུར། ད་ད་རིང་ང་ཚོ་དེ་ལ་ལས་འགུལ་སྤེལ་དགོས་དོན་འདི་ཨ་ནི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་ཅིག་ཨ་ནི་བོད་ནང་ལོགས་ལ་ཨ་ནི་གསེར་རྟ་ནང་ལོགས་ལ་ཨ་ནི་ལྷ་རུང་སྒར་ཨ་ནི་ནང་པའི་གི་བསྟི་གནས་རྩ་ཆེ་ཤོས་ཅིག་དང་ཡང་གལ་ཆེ་ཤོས་ཅིག་ཡིན་རྒྱུ་འདི་ཨ་ནི་རྒྱ་ནག་གཞུང་གིས་འདི་གཏོར་བཤིག་བཏང་དགོས་རེད། འདི་ག་ལ་ད་ང་ཚོ་གི་མཐའ་གཅིག་ཏུ་དགག་པ་བྱེད་ཡས་ཀྱི་དེ་འདྲས་ཀྱི་ལས་འགུལ་ཅིག་ང་ཚོ་དེ་ལ་མར་མེ་ཁྲོམ་སྐོར་ཅིག་དེ་ལ་ང་ཚོ་གི་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ཡིན་པ་མ་ཟད་ད་ལྟ་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་གི་སྐད་ཆ་བཤད་ཡས་བྱེད་པ་འདྲ་བོ་བྱས་ན་ཨ་ནི་ཁོ་ཚོ་གི་གཏོར་བཤིག་བཏང་དགོས་དོན་འདི་གཙང་སྦྲ་འཕྲོད་བསྟེན་ཡིན་པ་དང་གསང་སྤྱོད་བཙུགས་ཡས་ཡིན་པ་དང་མི་ཤོང་གི་མེད་པ་དང་དེ་འདྲས་ཀྱི་སྐད་ཆ་མང་པོ་བཤད་ཀྱི་ཡོད་རེད་དེ། ཡིན་ནའི་འདི་རྒྱབ་ལོགས་ལ་ལྟ་བ་འདྲ་བོ་བྱས་ན་བཙན་བྱོལ་ད་ལྟ་ལྷ་རུང་སྒར་འདྲ་བོ་ཆ་བཞག་པ་འདྲ་བོ་བྱས་ན་ཕ་གི་ནང་ལོགས་ལ་ཨ་ནི་མི་མང་པོ་ཅིག་ཕྱི་ལོགས་ནས་མི་མང་པོ་ཅིག་སློབ་སྦྱོང་བྱེད་ག་སླེབས་ཀྱི་ཡོད་པ་དང་ཕྱི་ལོགས་ནས་མི་མང་པོ་ཅིག་ཕ་གི་ནང་ལོགས་ལ་བོད་ཡིག་སྦྱང་ག་དང་ནང་ཆོས་སྦྱང་ག་མང་པོ་སླེབས་ཀྱི་ཡོད་དུས་འདི་ཚང་མ་བཀག་ཡས་ཀྱི་ནུས་པ་ཅིག་དེ་འདྲས་ཅིག་རྙེད་ཀྱི་རེད་བསམ་ནས་ཡིད་ཆེས་དེ་འདྲས་ཡིད་ཆེས་ཅིག་ང་ཚོ་འཐབ་རྩོད་པ་ངོས་ནས་ཡིད་ཆེས་དེ་འདྲས་ཅིག་བྱེད་ཀྱི་ཡོད་རེད། གཞན་ཡང་ས་གནས་གཞོན་ནུ་ལྷན་ཚོགས་ཀྱི་བསྟན་འཛིན་བརྩོན་འགྲུས་ལགས་ནས་བཤད་རྒྱུར། ཨ་ནི་ཉེ་ཆར་བོད་གསེར་རྟ་བླ་རུང་སྒར་གྱི་དགོན་པ་ཆོས་ཉམས་ལེན་བྱེད་ས་སྒོམ་རྒྱག་ས་འདི་འདྲའི་གལ་ཆེན་པོ་ཞེ་པོ་ཅིག་ནང་ལ་ཡང་རྒྱ་ནག་གཞུང་གིས་བོད་མི་གཏོར་བཅོམ་བྱེད་འགོ་ཚུགས་པ་སོང་ཙང་། ཁོང་གིས་ཆོས་ཉམས་ལེན་གནང་ས་གལ་ཆེན་གསེར་རྟ་བླ་རུང་ཆོས་སྒར་དེ། རྒྱ་ནག་གཞུང་གིས་དོན་མེད་གཏོར་བཅོམ་བྱེད་རྒྱུ་འགོ་བཙུགས་ཡོད་པར་བརྟེན། གནད་དོན་དེ་ལ་ང་ཚོས་ངོ་རྒོལ་མཚོན་པ་དང་། གཉིས་ནས་བོད་ཁྱོན་ཡོངས་སུ་ཛ་དྲག་དང་ཞེད་སྣང་གི་གནས་ཚུལ་ཆགས་པར་བརྟེན། བླ་རུང་སྒར་གྱི་བཙུན་མ་རིག་འཛིན་སྒྲོལ་མ་ལགས་ཀྱིས་སེམས་འཚབ་ཀྱི་ངང་རང་གི་ཚེ་སྲོག་བཏང་ཡོད་པས། ས་གནས་གཞོན་ནུ་དང་བོད་རང་བཙན་སློབ་ཕྲུག་ཚོགས་པ་ཐུན་མོང་གིས་ལས་འགུལ་སྤེལ་བཞིན་པ་དང་། བོད་མི་རྣམས་སེམས་ཤུགས་ཆག་མི་རུང་བ་དང་། བོད་དོན་འཐབ་རྩོད་ཀྱི་ནུས་པ་གོང་མཐོར་སོང་ཡོད་ལུགས་བཅས་བཤད་སོང་ལ། གསེར་རྟ་བླ་རུང་ལྔ་རིག་ནང་བསྟན་སློབ་གླིང་ནི། སྤྱི་ལོ་1980་ཐམ་པ་གི་ལོར་མཁན་པོ་འཇིགས་མེད་ཕུན་ཚོགས་ཀྱིས་ཕྱག་བཏབ་པ་དང་། སྤྱི་ལོ་2001་ལོར་ཡང་རྒྱ་ནག་གཞུང་གིས་གསེར་རྟ་བླ་རུང་སྒར་དུ་གྲྭ་ཤག་མང་པོ་བཙན་གྱིས་གཏོར་བཤིག་དང་། གྲྭ་བཙུན་མང་པོ་ཕྱིར་ཕུད་བཏང་ཡོད་པར་བརྟེན། བཙུན་མ་རེ་ཟུང་རང་ཤི་བརྒྱབ་པ་དང་གྲྭ་བཙུན་མང་པོ་སེམས་སྡུག་གིས་མནར་ཏེ། ཁ་ཤས་འདས་གྲོངས་ཀྱི་གནས་ཚུལ་ཡང་ལྷག་ཡོད་པ། སེམས་ཁམས་ཐང་པོ་མེད་པ་སོགས་ཀྱང་ཆགས་མྱོང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། སི་ཁྲོན་ཞིང་ཆེན་ཁོངས་སུ་དབྱེ་བའི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སེར་ཤུལ་རྫོང་ཁོངས་ཀྱི་དགེ་འདུན་པ་བློ་བཟང་བཟོད་པ་ལགས་ཞུ་བ་ཞིག་གིས་སྤྱི་ཚེས་10་ཉིན་སེར་ཤུལ་རྫོང་མི་དམངས་སྲིད་གཞུང་གི་སྒོ་འགྲམ་དུ་གུར་ཆུང་སྔོན་པོ་ཞིག་ཕུབ་གནང་སྟེ་རས་དཀར་པོའི་སྟེང་སེར་ཤུལ་རྫོང་དབོན་པོ་རུ་ཁག་གཉིས་པའི་རྩྭ་ས་ཁྲིམས་ལུགས་ལྟར་ཆ་བགོས་བྱེད་དགོས་པ་དང་། རྩྭ་སའི་བདག་དབང་ཕྱིར་སྤྲོད་དགོས་ཞེས་ཡི་གེ་བྲིས་གནང་ནས་ཞུ་འབོད་ལས་འགུལ་སྤེལ་གནང་བ་དང་། གློ་བུར་རྒྱ་མིའི་ཉེན་རྟོག་པ་ཁ་ཤས་འབྱོར་ནས་རྒྱུ་མཚན་གང་ཡང་མ་དྲིས་པར་ཁོང་རླངས་འཁོར་གྱི་ནང་བཅུག་སྟེ་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་འདུག། དགེ་འདུན་པ་བློ་བཟང་བཟོད་པ་ལགས་ཀྱིས་ལོ་ཤས་གོང་ནས་བཟུང་དཔོན་རིགས་རིམ་པ་བརྒྱུད་དེ་དབོན་པོའི་རྩྭ་ས་འདྲ་མཉམ་གྱི་བགོ་བཤའ་བརྒྱབ་དགོས་པའི་ཞུ་གཏུག་གནང་ཡོད་ཀྱང་། གོང་རིམ་འགོ་ཁྲིད་ཚོས་ཁོང་གི་ཞུ་གཏུག་ལ་བདག་སྤྲོད་མ་བྱས་པར་བརྟེན། ཁོང་འུ་ཐུག་ཐབས་ཟད་ཀྱིས་སྲིད་གཞུང་གི་སྒོ་འགྲམ་དུ་ཞུ་འབོད་ལས་འགུལ་དེ་སྤེལ་དགོས་བྱུང་ཡོད་པ་དང་། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་། གནས་སྟངས་ག་རེ་ཆགས་ཡོད་མེད་ཀྱི་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མེད་པར་ལུས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གིས་ཤེས་རྟོགས་བྱུང་། སུད་སི་ཁུལ་གནས་བཞུགས་བོད་མི་ཁག་ཅིག་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁང་མདུན་བོད་དོན་ལས་འགུལ་སྤེལ་གནང་བའི་སྐོར་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ཚེས་10་ཉིན་སུའུ་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ། ཁུལ་དེར་གནས་བཞུགས་ཁྱིམ་ཚང་དྲུག་གིས་གོ་སྒྲིག་གནང་བཞིན་པའི་བོད་དོན་ཞུ་གཏུག་གི་ལས་འགུལ་ཐེངས་56་པ་སྤེལ་གནང་འདུག། ཐེངས་འདིའི་ལས་འགུལ་ནང་མཉམ་ཞུགས་གནང་མཁན་བོད་མི་11་ཡོད་པ་རྣམས་ཀྱིས། བོད་ཕྱི་ནང་གཉིས་སུ་རང་ལུས་མེར་སྲེག་གནང་མཁན་རྣམ་པའི་གྲངས་འབོར་དང་མཉམ་པའི་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་། བོད་ནང་གི་ཆེས་ཛ་དྲག་གི་གནས་སྟངས་སྐོར་ཡིག་ཆ་འགྲེམས་སྤེལ། ལྷག་པར་དུ་བོད་ཕྱི་ནང་གི་སྐུ་ལུས་མེར་སྲེག་གནང་མཁན་རྣམ་པའི་སྐུ་པར་འགྲེམས་འཇོག་དང་། ཀུན་གཟིགས་པཎ་ཆེན་ཆུང་སྲིད་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་དྲུག་ནས་རྒྱ་ནག་གཞུང་གིས་བཙོན་འཇུག་བྱས་ཏེ། ད་ལྟའང་གནས་སྟངས་ཁ་གསལ་མེད་པའི་སྐོར་ཡིག་ཆ་འགྲེམས་སྤེལ་དང་། དེ་བཞིན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་སྐུ་ལུས་མེར་སྲེག་གནང་དགོས་པའི་རྒྱབ་ལྗོངས་ཀྱི་འགྲེལ་བརྗོད་དང་། ཁོང་རྣམས་ཀྱི་འབོད་སྒྲའམ་དགོས་འདུན་འཁོད་པའི་ཡིག་ཆ་ཁག་འགྲེམས་སྤེལ་དང་སྦྲགས། རྒྱུན་ལྡན་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལས་ཁུངས་གཉིས་ལ་སླར་ཡང་དོན་ཚན་དགུ་ཅན་གྱི་དགོས་འདུན་སྙན་ཞུ་ཞིག་འབུལ་གནང་མཛད་འདུག། 2016་ལོའི་མ་ན་པུ་རམ་ཨེ་ཤེ་ཡའི་མཛངས་མའི་འགྲན་བསྡུར་དེ་བཞིན་ཕྱི་ཟླ་8་པའི་ཚེས་12་ནས་18་བར་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་མངའ་སྡེའི་ཀོ་ཆི་གྲོང་ཁྱེར་གྱི་ནང་འཚོགས་བཞིན་ཡོད་པའི་སར། 2015་ལོའི་བོད་ཀྱི་མཛངས་མའི་འགྲན་བསྡུར་ནང་ཨང་གཉིས་པ་ཡིན་པ་བློ་བཟང་སྐྱིད་འཛོམས་ལགས་བོད་རྒྱལ་ཁབ་ཀྱི་འཐུས་ཚབ་གནང་ནས་མཉམ་ཞུགས་གནང་གི་འདུག། བློ་བཟང་སྐྱིད་འཛོམས་ལགས་ཀྱིས་བོད་རྒྱལ་ཁབ་ཀྱི་འཐུས་ཚབ་གནང་ནས་འགྲན་བསྡུར་དེའི་ཐོག་མཉམ་ཞུགས་གནང་མཁན་རྒྱལ་ཁབ་གཞན་པའི་འགྲན་རྩོད་བུད་མེད་རྣམས་ལ་བོད་དོན་ངོ་སྤྲོད་དང་གསལ་བཤད་གནང་རྒྱུ་ཡིན་པ་མ་ཟད། བོད་རིགས་བུད་མེད་ཚོར་སེམས་ཤུགས་སྤར་རྒྱུ་དང་མིག་དཔེ་སྟོན་རྒྱུའི་དམིགས་ཡུལ་གྱི་ཐོག་ནས་འགྲན་བསྡུར་དེའི་ནང་མཉམ་ཞུགས་གནང་ཡོད་པའི་སྐོར་བོད་ཀྱི་དུས་བབ་གསར་ལམ་ལ་འགྲེལ་བརྗོད་གནང་བཞག། རང་ལོ་22ཡིན་པའི་བློ་བཟང་སྐྱིད་འཛོམས་ལགས་བལ་ཡུལ་ནང་སྐྱེས་ཤིང་། ད་ལྟའི་ཆར་རྒྱ་གར་ལྷོ་ཕྱོགས་སྦེང་ལོར་གཙུག་ལག་སློབ་གཉེར་ཁང་དུ་གསར་འགོད་ལས་རིགས་ཀྱི་ཐོག་གཙུག་ལག་རབ་འབྱམས་པའི་སློབ་གཉེར་གནང་བཞིན་འདུག། ཐེངས་འདིའི་ཨེ་ཤེ་ཡའི་མཛངས་མའི་འགྲན་བསྡུར་གྱི་ནང་བོད་པའི་བུད་མེད་ཁག་ཅིག་གིས་སྙན་ཞུ་བསྐྱོན་ཡོད་པའི་གྲས་ནས་བློ་བཟང་སྐྱིད་འཛོམས་ལགས་འདེམས་སྒྲུག་བྱས་ཡོད་པ་དང་། འགྲན་བསྡུར་དེའི་ནང་རྒྱ་གར་དང་བལ་ཡུལ། འབྲུག། ར་ཤི་ཡ། ཡུ་ཀེ་རེན། མ་ལེ་ཤི་ཡ་སོགས་ཨེ་ཤེ་ཡའི་རྒྱལ་ཁབ་18ནས་འགྲན་རྩོད་གནང་མཁན་བུད་མེད་18ཡོད་པ་རེད། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་པའི་དང་བླངས་སྨན་ཞབས་མཐུན་ཚོགས་ཀྱིས་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་འཁོགས་རྣམས་ལ་རིན་མེད་འཕྲོད་བསྟེན་བརྟག་དཔྱད་དང་སྨན་བཅོས་ལམ་སྟོན་སོགས་གནང་གི་ཡོད་པའི་སྐོར། བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནང་ཡོད་པའི་བོད་པའི་དང་བླངས་སྨན་ཞབས་མཐུན་ཚོགས་ཀྱི་ངོས་ནས་ཉེ་ཆར་ནིའུ་ཡོག་དང་ནིའུ་ཇར་སི་ཁུལ་གྱི་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒན་འཁོགས་རྣམས་ལ། རིན་མེད་དུ་འཕྲོད་བསྟེན་རྟོག་ཞིབ་དང་སྨན་བཅོས་ལམ་སྟོན་སོགས་ཀྱི་ཞབས་ཞུ་གནང་ཡོད་པའི་སྐོར། སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། འདི་ལ་གཙོ་བོ་ང་ཚོས་ད་ལས་འགུལ་དེ་ལ་ང་ཚོ་གི་རྒན་འཁོགས་རྣམ་པ་ལ་ད་ག་རེ་ཁོ་རང་ཚོ་གི་ཁྲག་ཤེད་ལྟ་ཡ་སོགས་པ་དང་། ཁོ་རང་ཚོ་གི་གཅིན་སྙི་ན་ཚ་ལྟ་ཡ་སོགས་པ་དང་། ཨ་ནི་ཁོ་རང་ཚོ་ནམ་རྒྱུན་ནམ་ཞག་རྒྱུན་དུ་ནས་སྨན་མང་པོ་མཆོད་དེ་ཙམ་པ་ལ་ཡང་སྨན་གྱི་ཐོག་ལ་གསལ་བཤད་གནང་ཡ་དང་། འགྲེལ་བཤད་སྐྱོན་ཡ་སོགས་པ་དང་། དེ་འདྲའི་འདྲ་བོ་ཅིག་ང་ཚོ་གི་ལས་འགུལ་ཅིག་སྤེལ་གནང་རེད། བོད་པའི་སྨན་གྱི་ཐོག་ཕྱག་ལས་གནང་མཁན་ཚང་མ་ཕྱོགས་གཅིག་ཏུ་འདུས་ཏེ་ནུས་པ་མཉམ་སྤུངས་ཀྱི་ཐོག་ནས་འཕྲོད་བསྟེན་ཐད་ཞབས་ཞུ་དང་སྨན་གྱི་ཐད་སློབ་གཉེར་གནང་འདོད་ཡོད་པའི་སློབ་མ་གསར་པ་དང་། དེ་བཞིན་སློབ་གྲྭ་ཐོན་ཟིན་པའི་སློབ་མ་རྣམས་ལ་ལམ་སྟོན་གནང་རྒྱུ་སོགས་ཚོགས་པའི་དམིགས་ཡུལ་གཙོ་བོ་དེ་རང་རེའི་སྤྱི་ཚོགས་ཀྱི་འཕྲོད་བསྟེན་དང་བདེ་ཐང་ཡར་རྒྱས་ཐད་ཞབས་འདེགས་འབྲི་རྒྱུ་དེ་ཡིན་སྐོར་སྨན་ཞབས་མཐུན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་ངོ་སྤྲོད་གནང་བྱུང་། ཐེངས་འདིའི་རྒྱལ་སྤྱིའི་གནས་ཚུལ་གྱི་ནང་། རྒྱ་ནག་གཞུང་གིས་འབྲུག་རྒྱལ་ཁབ་དང་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་རྒྱུའི་རེ་བ་བྱེད་བཞིན་ཡོད་པ་རེད། ཕྱི་ཚེས་11ཉིན་རྒྱ་ནག་གི་སྲིད་འཛིན་གཞོན་པ་ལི་ཡན་ཁྲའོ་ཡིས་འབྲུག་དང་རྒྱ་ནག་དབར་གྱི་ས་མཚམས་སྐོར་གྲོས་མོལ་ཐེངས་24པའི་ཆེད་རྒྱ་ནག་ནང་ཕེབས་པའི་འབྲུག་གི་ཕྱི་སྲིད་བློན་ཆེན་དམ་ཆོས་རྡོ་རྗེ་མཆོག་དང་མཇལ་འཕྲད་སྐབས། རྒྱ་ནག་གི་ངོས་ནས་འབྲུག་རྒྱལ་ཁབ་དང་འབྲེལ་ལམ་ཡར་རྒྱས་བཏང་བའི་ཐོག་ནས་འབྲུག་ཡུལ་དུ་རྒྱ་ནག་གཞུང་ཚབ་ཁང་གསར་འཛུགས་བྱ་རྒྱུའི་རེ་བ་བཏོན་འདུག། དེ་བཞིན་རྒྱ་ནག་གི་སྲིད་འཛིན་གཞོན་པས་འབྲུག་གི་ཕྱི་སྲིད་བློན་ཆེན་མཆོག་ལ། མ་གཞི་ད་བར་འབྲུག་དང་རྒྱ་ནག་གཉིས་དབར་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ཐུབ་མེད་ཀྱང་། རྒྱལ་ཁབ་གཉིས་དབར་གྱི་འབྲེལ་ལམ་དེ་འདྲ་མཉམ་དང་གུས་བརྩི་ལྡན་པའི་ཐོག་གཞི་བཞག་རྒྱུ་ཡིན་པའི་སྐོར་བརྗོད་ཡོད་པ། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་གྱི་ནང་གནས་ཚུལ་ཐོན་འདུག། དེ་བཞིན་འབྲུག་གི་ཕྱི་སྲིད་བློན་ཆེན་དམ་ཆོས་རྡོ་རྗེ་མཆོག་ནས་ཀྱང་། འབྲུག་ཡུལ་དང་རྒྱ་ནག་དབར་གནད་དོན་གང་ཅིའི་ཐོག་འབྲེལ་ལམ་གོང་འཕེལ་འགྲོ་རྒྱུར་ཤུགས་སྣོན་སྐྱོན་རྒྱུ་མ་ཟད། འབྲུག་དང་རྒྱ་ནག་གཉིས་དབར་གྱི་ས་མཚམས་ཀྱི་གནད་དོན་གང་མགྱོགས་སེལ་ཐུབ་པའི་རེ་བ་གནང་གི་ཡོད་པའི་སྐོར་གསུངས་བཞག། རྒྱལ་སྤྱིའི་ཨོ་ལིམ་པིག་ལུས་རྩལ་འགྲན་ཚོགས་སྐབས་31པ་དེ་སྤྱི་ཟླ་8པའི་ཚེས་6ཉིན་ནས་བཟུང་བྷ་ར་ཟིལ་རྒྱལ་ཁབ་ཀྱི་གྲོང་ཁྱེར་རི་ཨོ་ཌི་ཇེ་ནེ་རོ་ནང་འཚོགས་བཞིན་ཡོད་པ་ལྟར། ལུས་རྩལ་འགྲན་ཚོགས་དེའི་ནང་བོད་རིགས་གཉིས་ཡོད་རེད། གཅིག་ནི་འགྲོས་རྩལ་ལ་མཁས་པའི་མཚོ་སྔོན་གྱི་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་དང་། གཞན་པ་དེ་ནི་རྒྱང་རྩེད་འབྲིང་བ་རྒྱུག་གནང་མཁན་བོད་ལྗོངས་ཀྱི་ལུས་རྩལ་བ་སྟོབས་རྒྱལ་ལགས་གཉིས་ཡིན་པ། ཁོང་རྣམ་གཉིས་རྒྱ་ནག་གི་ལུས་རྩལ་བའི་གྲས་སུ་བཅུག་ཡོད་ན་ཡང་། ཁོང་རྣམ་གཉིས་ལ་གསེར་དང་དངུལ་གྱི་རྟགས་མ་ཐོབ་རྒྱུའི་རེ་བ་ཆེན་པོ་ཡོད་པ་རེད། ཁོང་རྣམ་གཉིས་ཀྱི་འགྲན་བསྡུར་དུས་ཐོག་བརྙན་འཕྲིན་གྱི་ཐོག་གཟིགས་ཐུབ་རྒྱུར། ཆོས་དབྱིངས་སྐྱིད་ལགས་ཀྱིས་སྤྱི་ཟླ་8པའི་ཚེས་20ཉིན་འགྲན་བསྡུར་ནང་ཞུགས་གནང་རྒྱུ་ཡིན་པ་དང་། སྟོབས་རྒྱལ་ལགས་ཀྱིས་ཕྱི་ཚེས་21ཉིན་འགྲན་བསྡུར་ནང་ཞུགས་རྒྱུ་ཡིན་པ། འགྲན་བསྡུར་དེ་བཞིན་རི་ཨོ་ཨོ་ལིམ་པིག་རྩེད་འགྲན་རྒྱང་སྲིང་བྱ་ཡུལ་གྱི་རྒྱལ་སྤྱིའི་བརྙན་འཕྲིན་ཚང་མའི་ཐོག་གཟིགས་ཐུབ་ཀྱི་རེད། རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་གྱི་ནང་རྟགས་མའི་ཁྱོན་འབོར་དང་གསེར་གྱི་རྟགས་མ་མང་ཤོས་ལེན་མཁན་ཨ་མི་རི་ཀ་ཡིན་པ་དང་། ཨང་གཉིས་པར་རྒྱ་ནག། གསུམ་པ་ཉི་ཧོང་རེད་འདུག། མཚམས་འདིར་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་། བོད་གཞུང་ཟློས་གར་ཚོགས་པས་འཁྲབ་སྟོན་གནང་བའི་སྒྲ་ལ་སྙན་པའི་མ་ཎིའི་གསུང་སྤྱན་འབུལ་ཞུས་རྗེས། ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་།